ན་ད་བུ་མོ་དེ་ང་སྒལ་པ་ལ་འཁྱེར་ནས། ཨོ། བུ་མོ་མང་པོ་འཁོར་འཁོར་ལ་སྤོ་བོ་ལགས། འཁོར་གི་རེད་དངོས་གནས། ཀི་ལར་ལེ་ཀི་ལར། ག་ལ་ཡི་ལ་སོ། ཀི་ལར། ཁོ་ཚོ། ད་ནི་མ་ལ་མ་ཤི་ང་རླུང་ལངས་ཡིན་འདུག་ལ་མིང་ཁྱི་ཡང་ཡང་འགྲོ། ཨོབ་ལ་ལེ་ཨོབ་ལ་ཨོབ་ལ། ཨ་ནི་ལ་ཤོག་ཡོད། ཨ་ཡོ་ད། ཨོབ་ལ་ཅིག་ཁ་ནང་འཛུལ་རོགས་བྱེད་ཟ་ཨ་བ་བ། ཨོབ་ལ་ཅིག་ཁ་ནང་འཛུལ་རོགས་བྱེད་ལེ། ཀིམ་ཏའོ་ར་དེ་ཤག་ཡ་སྤོ་བོ་དེ་རླུང་འཁོར་བྱས། ད་སྤོ་བོ་ང་ཡིན་དེ། འདི་ཟ་དུས་ཡོ། དེ་མིང་ག་རེ། ཅིས་ག་ཅི་ག་རེ་ཅི་རེད། ཟ་ད་སྤོ་བོ་ཟ་ད་ག་འདྲ་ཟ་ཡ། ཡམ་མི་ཡམ་མི། ང་སུ་ཡོད་མ་རེད། མིག་བཙུམ་ནས་འོར་ས་དེ་མིག་གདངས་དང་པོ་པོ། མིག་གདངས་ནས་ས་དང་། པོ་པོ་བཀྲ་ཤིས་བདེ་ལེགས་ལ་དང་། བཀྲ་ཤིས་བདེ་ལེགས་ལ་དང་། གཅིག་ལ་དང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཚང་མ་ལོ་བསྐྱར་དུ་མཇལ་བ་ལ་ཡ། ཨ་ནི། འདི་ངེད་ལ་བརྙན་ཐུང་ནང་སྟོན་ཡོད་ར། ད་ང་ཚོ་ནང་ལ་མགྲོན་པོ་སླེབས་རེད་ལ་ཡོད་ར། མགྲོན་པོ་མིན་ཏེ་བོས་སླེབས་རེད་ལེ་ར། བོས་ཨ་ཡ་བོས་ཨ་ཡ་རེད་གར་མེ། ར་བོ་བ། སྤོ་བོ་བྱས་རུ་རུ་བྱས་ཨ་ཞང་སླེབས་ཡོད་རེད། ཨ་ནི། དཔེ་སྐྱིད་པོ་བྱུང་ནང་ལ་ཨེ་འདྲ་སླེབས་ར་སྐྱིད་པོ་རེ་ཞིག་འདུག་བི་སི་ཀོ་ཏི་ཟས་བྱས་ན་ཞིམ་པོ་འདུག་སྐྱིད་པོ་འདུག་མ་ཚ་ལ། ང་ལས་ང་དང་ང་མཐོང་ར་སྐྱིད་པོ་བྱུང་མ་ས། ང་སྤོ་བོ་ལས་ར་སྐྱིད་པོ་བྱུང་ལ་ཡིན་ར་སྤོ་བོ་ང་ལས་ར་སྐྱིད་པོ་བྱུང་མ་ས། ང་ཁྱེད་རང་མཐོང་བ་དང་དཔེ་སྐྱིད་པོ་བྱུང་སོང་། རྫུན་མ་ཚ་རྫུན་མ་དངོས་གནས་ལབ་མ་ས་བི་སི་ཀོ་ཏི་འདི་ཟ་ར་ཞིམ་པོ་འདུག་ལ་ཟེར་ར། ང་མཐོང་ར་སྐྱིད་པོ་བྱུང་མ་སོང་དོ་རེ་ཤ་བ་ཡག་པོ། བྱུང་མ་ས་དང་པོ་ལབ་ཡག་པོ་ཞིག་ལབ་ཡང་སེམས་པ་ལབ་མ་ཤེས། དཔེ་མི་སྲིད་ཡག་པོ་བྱུང་སྐྱིད་པོ་བྱུང་སེམས་པ། སྤོ་བོ་ང་ག་འདྲ་མཐོང་གི་འདུག་ཅིག་ལ་ད། ང་ག་འདྲ་རོ་མཐོང་གི་འདུག་ད། སྤོ་བོ་ང་མཉམ་གཤིབ་ས། གཤིབ་ར། ག་འདྲ་རོ་མཐོང་སོང་། བུ་མོ་སྙིང་རྗེ་པོ་འདུག་ཨ་ནི། སེམས་པ་ཡག་པོ་འདུག་ཨ་ནི། ཨ་ནི་ཡོན་ཏན་ར་རེ་ཨོ་ཙི་འདུག་ཨ་ནི། ཨ་ནི་སེམས་གང་ཞེ་དྲག་ཞེ་དྲག་གང་། ཁ་ལག་ཡག་པོ་བཟོ་གི་འདུག་དེ་ནི་དེ་རེད་བ། དེ་དཱལ་ཡག་པོ་འདུག་དཱལ་ཞིམ་ཞིམ་བཟོས་འདུག་དཱལ་ཡག་པོ་འདུག་སྤོ་བོ་དཱལ་ཕེ་ཝ་རིཊ་རེད་ད་ངས་ཅི་ཧ་ག་ཡ། དཱལ་ཟེར་ན་སོ་མེད་མཁན་ལ་དཱལ་ཟེར་ན་སོ་རྒྱག་མི་དགོས་པ་ཡག་པོ་འདུག་བ། ད་འགྲོ་ཤི་རེད། ད་ནང་ལ་སྤོ་བོ་བྱས་ཨ་ཞང་དང་ཁོང་ཚོ་བདེ་བོ་ཐོག་ནས་འབྱོར་སོང་། ཚང་མ་ལ། ཨ་ནི། ད་སྤོ་བོ་ཅིག་ཡང་བརྙན་ཐུང་ལིར་ད་ཡང་ཨོ་ཡ་ཁྱེད་རང་ཚོ། ཨ་ནི་སྤོ་བོ་ལ་གལ་སྲིད་དྲི་བ་འགྲོ་ཡོད་ན་ཨ་ནི་ཀོ་མེན་ཊི་ ང་སྡོད་ས་དེ་ནེ་པཱལ་ལ་བསྡད་ཀྱི་ཡོད། ང་འདུག་སྤོ་བོ། མ། འདི་ལ་སྤུ་གུ་ཡོད་རེད་དེ་ནི་ཐུག་ལ་ཡོང་ནས། ད་ཟླ་བ་ཁ་ཤས་བསྡད་ནས་སྐྱིད་པོ་འདུག་སྤོ་བོ་ལོ་གསར་ལོ་གསར་ཟེར་བ་བསྡད་རེད་ཨ། ལོ་གསར་ཚར་ཨ་ནི་ལོས་ཕྱིན་ནས་ལོག་འགྲོ་རེད། ཨ་ནི་མ་རང་ཚོ་སླེབས་ནས་ཡང་གོ་ནི། ཁ་ལག་བལ་ཡུལ་ནང་བཞིན་ཁ་ལག་ཡོད་མ་རེད། དེ་ད་ཡིན་པ་ར་ས་ཆ་ཧོ་བ་འགྲོ་ནས་གཅིག་པ་ཁ་ལག་གཅིག་པ་འགྲོ་རག་གི་མ་རེད་སྤོ་བོ། བལ་ཡུལ་འདྲ་པོ་ནི་ཁ་ལག་ཡོད་མ་རེད། ཡིན་ནའང་དེའི་ཁ་ལག་དེ་ང་ལ་འཕྲོད་པོ་ཡོད། དེ་ཡིན་ནེ་པཱལ་ག་ཅི་ཡ། ང་འདི་ཡིན་ཁ་ལག་ཨོ་འདི་ར། ནེ་པཱལ་འདྲ་པོ་ཁ་ལག་ཡོད་མ་རེད་དེ་ལ། རེད་རེད་རེད། ནེ་པཱལ་ལ་ང་ལ་གཟུགས་པོ་ལ་འཕྲོད་པ་འདུག་རེད་རེད། སྤོ་བོ་བེད་ཧེལ་དི་རེད་ད་ཧོ་ཧེལ་དི། སྤོ་བོ་ད་ལྟ་ལོ་90་སླེབས་དེ་རེད། ད་ལྟའི་ཁ་ལག་ད་ཐང་མོ་ཐང་ཉ་བྱས་ཨ་ནི་ག་བ་འགྲོ་ནས་ང་ཚོ་འགྲོ་འདྲ་འདྲ་འགྲོ་གི་རེད་ཚང་མ་ཡ། ར་སྤོ་བོ། བལ་ཡུལ་ལ་བསྡད་དུས་སྒང་ལ། ང་རང་གཅིག་པོ་རྒྱལ་ས་ལ་འཁྱམས་ནས་འགྲོ་གི་ཡོད་རེད་ང། ས་ལ་ཟེར་ད་ལོ་ང་ཚོ་90་ལ་ག་བྱེད་དེ་རེད། ཉལ་ས་ནང་འཛུལ་བསྡད་ཡོད་ད་སྤོ་བོ། ང་ཚོ་ལོ་90་ཟེར་ན་ཉལ་ས་ནང་བསྡད་བསྡད་ཡོད་ད་ལེ། ཁྱེད་རང་ཚོ་ད། ཧ་གོ་ཡ་ཡོད་མ་རེད་ད་སྤོ་བོ། དུས་ཚོད་ཀྱི་ ལོ་དེ་འདྲ་བསྡད་གི་མ་རེད། རེད་ཨོ། ད་དུས་ཚོད་ཁོ་རང་གི་བསྡད་གི་མ་རེད། རེད་ཨོ། ང་ཚོ་བོད་རུ་སྐྱེས་པའི། སྤྱིར་བཏང་གི་བོད་རུ་ང་སྐྱེས། ལོ་གསར། བོད་ཟླ་12པའི་ལོ་གསར་རེད། བོད་ཟླ་12པ་ལ་ང་ཚོ་ལོ་གསར་བཏང་གི་ཡོད་རེད་བོད་ལ། ལོ་གསར་ཚེས་པ་1ལ་སྐྱེས་རེད། ངའི་མིང་ལ་ཚེ་མཆོག་ཟེར་གི་ཡོད་རེད། ཚེས་པ་1ལ་སྐྱེས་པ་དེ་ཚེ་མཆོག་ཟེར་གི་ཡོད་རེད། དེ་ནི་ང་ཁོང་འདྲ་གཅིག་ཁོང་འདྲ་བྱས་ཡོད་མ་རེད། དེ་ནི་མིང་ཁོ་རང་འཇགས་བསྡད་ཡོད་རེད། ཁ་ཤས་ཡང་ན་བལྟས་དུས་ན་ཁོང་འདྲ་བྱུང་ནས་དེ་འདྲ་བྱས་ན་མིང་བརྗེ་པོ་རྒྱག་གི་རེད་བ། ང་ན་ཁོང་འདྲ་བྱས་ཡོད་མ་རེད། ང་སྐྱེ་བ་སྔས་མ་དེ་ཡག་པོ་བྱས་པའི་མི་རེད། དེ་སྐྱེ་བ་དེ་ཡང་ཡག་པོ་བྱས་ཡིན། དངོས་གནས་དྲང་གནས་ངས་སྡུག་ཅག་དེ་འདྲ་བྱས་མེད། དངོས་གནས་དྲང་གནས་མི་རྒྱུ་ལ་ཟ་ཡས་དེ་འདྲ་དང་དེ་འདྲ་བྱས་མེད་ང་། རེད་ཨང་། དེ་སྐྱིད་པོ་ཡོད་ཡོད་པ་རེད་བ། རེད་དང་། ཡིན་པ་ལ། མི་ལ། ཁོ་ཨེ་འདྲ་མ་རེད་ད། ག་ལ་བ། འདི་ཡ་ཚེ་སྔོན་མ་ལས་ཡག་པོ་བསགས་ཡོད་ར། ད་ལྟ་སྐྱིད་པོ་བསྡད་དུས་ཚོད་འདི་རག་ཡོད་ད་སྤོ་བོ་ལ་ར། འོ་འདི་ལ་འོ་ད་རྡོག་རྡོག་མ་རེད། འོ་དེ་བཞིན་དེ་ཚེ་འདི་ལ་ཡག་པོ་བྱས་ཡིན། ཚེ་ཕྱི་མ་ཡང་ཨོ་ཙི་ཙི་ལ་སྐྱེ་གི་རེད་ཟེར་གི་ཡོད་ཨོ་རེད་རེད་ད། གང་ལྟར་མ་ད་སྐད་ཆ་རྡོག་རྡོག་འོ་འདིར་ད། ད། སྤོ་བོ་ཚོ་ད་བོད་ནས་ཁོ་རང་ནས་སྐད་འདི་བྱེད་རྒྱུ་ར་འཚར་ལོངས་བྱེད་རྒྱུ་ར། བོད་ནས་འཚར་ལོངས་བྱེད་ར། ཨོ། བོད་ནས་བསྡད་ཨ་ནི་བོད་ནང་བསྡད་རྒྱུ་ཚོ་ལོ་དེ་ཁ་ལོ་བར་ད་ཆེ་བསྡད་ཀྱི་འདུག་ཨ། ཚེ་རིང་ང་བསྡད་ཀྱི་འདུག་ཨ། ད་བོད་ནང་ཡོད་མཁན་དེ་ཚོ། བོད་རུ་བསྡད་ཆོག་བོད་རུ་སྐྱེས་རེད་མ་གཏོགས་ཆོས་ལོ་མང་པོ་བསྡད་ཡོད་མ་རེད་བ། དེ་ཚེ་རིང་པོ་བསྡད་ཀྱི་ཡོད་རེད། ཨོ། བོད་རང་དུ་ཡོད་པ་གི་མི་ཚོ་ཚེ་རིང་པོ་བསྡད་ཀྱི་མི་འདུག་སྐྱོ་བོ་བྱས་ནས་ཤི་གི་འདུག་ཨོ་འོ་ནི་རེད་ཆགས་རོགས་ནས་དུས་ཚོད་རེད་ད། ཅོ་ཅོ་དེ་ང་ཚོ་མར་ལྷ་ས་ལ་འགྲོ་ནས་ཅིག་བྱེད་དུས་ལ་ལྷ་ས་ལ་ཅོ་ཅོ་དེ་ཁྲིད་ག་རེད། མར་ལྷ་ས་ལ་གནས་སྐོར་ལ་ཁྲིད་ག་རེད། དེ་གནས་སྐོར་ལ་ཁྲིད་དུས་སྐོར་ལ་ཅོ་ཅོ་དེ་ད་མར་རུ་རྒྱ་མིའི་སྣེ་ལེན་ཁང་ལ་བསྡད་ནས། རྒྱ་མིའི་སྣེ་ལེན་ཁང་ལ་ཆུ་ཚ་པོ་དང་དེ་འདྲའི་བོ་ཅིག་བྱེད་པོ་ཡོད་རེད། དེ་ནས་ཅོ་ཅོ་དེ་གཞོང་པའི་སྦུག་ལ་ཆུ་བླུགས་ནས་བཀྲུས་བཀྲུས་ཡིན་པ། བཀྲུས་དུས་ག་ལ་ཅོ་ཅོ་དེ་རྦད་དེ་གཟུགས་པོ་གང་ག་ཀོ་བ་ནང་བཞིན་རེད། སྐྱོ་བོ། ཤ་རྒྱགས་པ་མེད་པ་རྦད་དེ་དེ་ནི་རུས་ཁོག་ཁོ་རང་སྐྱོ་བོ་རེད། ད་རུང་ལས་ཀ་ཡག་པོ་བྱེད་ཀྱི་ཡོད་རེད་ད་རུང་། སྤོ་བོ། ད་ང་ཚོ་ད་ལྟ་དུས་ཚོད་ཞིག་འདུག་ཨ། ད་ལྟ་དུས་ཚོད་ང་ཚོ་དུས་ཚོད་ཞིག་ར། འོ་འདི་ཚོ་ལ་བསླབ་བྱ་ག་རེ་ཅིག་རྒྱག་ཡོད། འོ་འདི་ཅིག་རྒྱག་དང་ཁོ་ཆེ། བསླབ་བྱ་ག་རེ་རྒྱག་ཡོད་རེད། སེམས་བཟང་པོ་བྱེད་དེ་རེད། ད་ང་ཚོ་ལ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་སེམས་བཟང་པོ་བྱེད་གསུང་གི་ཡོད། མི་ལ་ཕན་མ་ཐོགས་ན་གནོད་པ་ཁྱོན་ནས་མ་སྐྱེལ་གསུང་གི་ཡོད་རེད། ད་ཁོ་སེམས་བཟང་པོ་དེ་བྱས་ནས། མི་ཁ་ཤས་སེམས་བཟང་པོ་བྱེད་ཀྱི་ཡིན་ཟེར་ནས་བསྡད་ཀྱི་ཡོད་རེད། དེ་ནས་སེམས་བཟང་པོ་བྱས་པའི་ཕན་ཡོན་ཡོད་མ་རེད། ད་འགྲོ་གནས་སྐོར་འདྲ་བྱས་དེ་ནས་སོ་སོ་པེ་ཤ་ད་ཟ་ཡས་འཐུང་ཡས་པེ་ཤ་འདྲ་དེ་བོ་བོ་ལུག་ལུག་འདྲ་བྱས་ཡོད་ན་བལྟས་བལྟས་བལྟས་འདྲ་འདུག་བ་ཚོ་ལ། སྒོར་མོ་གཉིས་གསུམ་འདྲ་དེ་འདྲའི་སྤྲད་བྱེད་ཡས་བྱུང་ན་དེ་ནི་ཡག་པོ་ཡོད་རེད། རེད། སེམས་བཟང་པོ་བྱེད་ཀྱི་ཡིན་ཟེར་བྱས་ནས་ནང་རུ་བསྡད་ནས་སེམས་བཟང་པོ་ཡོད་ན་གང་ཕན་ཡོད་མ་རེད། ནང་གི། ནང་གི་རེད་མོ། དེ་དང་མིང་གི་ཡོན་ཏན་གྱི་སྐད་ཆ་རེད། སྟག་གི་རི་མོ་དེ་ཕྱི་ལོགས་ཡོད་ཟེར། མིའི་རི་མོ་དེ་ནང་ལོགས་ཡོད་ཟེར། ད་མིའི་ཡོན་ཏན་དེ་ནང་ལོགས་ཡོད་ཟེར་ཡོད་རེད། འོ་འདི། འདི་རེད་ལེ། སྤོ་བོ་གླ་ཁྱེར་ཡོད་མ་རེད་ལེ་ར། གླ་ཁྱེར་ཡོད་མ་རེད་ལེ། སྤོ་བོ། ཚོང་པ་རེད་ལེ། ཚོང་པ། ཚོང་པའི་ནོར་བུ་རེད་ལེ། ཉི་མ་ཉི་མ་ག་ཆུ་ཡོད། སྤོ་བོ་ཚོང་རྒྱག་གོ་ར། རྒྱག་ཡོད་མ་རེད། ཨ་ནི་ག་ཆུ་གོ་ར། སྤོ་བོ་ཅི་ད་ང་། ཉི་མ་ང་ཡར་བལ་ཡུལ་ལ་འདི་ནས་ཡར་ལོག་འགྲོ་ཚར་ཚར་ལ་དེ་ནི། སྤུན་མདོག་གི་སོ་ཁྲ་སིམ་རེད། ཨོ་ཧོ། སྤུན་མདོག་སོ་ཁྲ་སིམ་ནི་རུ་ང་ཡག་པོ་ཆགས་ཡོད་རེད། ཡོད་རེད་དེ་ཡང་མ་འོངས་པ་དེ་ཟེར་མཁན་དེ་གི་ཅིག་བྱས་ནི་རུ་དེ་ནི་ཡར་མར་བྱས་བྱས་ནི་ང་སྤུན་མདོག་ནང་སྐབས་ཤིག་སྐབས་ཤིག་དེ་འདྲས་ཀྱི་དེ་འདྲས་ཀྱི་ཨོ་དེ་འདྲས་ཀྱི་སྤུན་མདོག་གང་ཡོད་རེད་ད། སྤུན་མདོག་ཁོ་རང་བལ་དཀར་པོ་གི་སྤུན་མདོག་ སྤུན་ཀྱག་མ་འགྲོ་བ་རེད། དེ་ནི་དེ་འདྲའི་བསགས་ནས་བཞག་ཡོད་རེད། ད་སྤུན་ཀྱག་ད་ཟླ་བ་བཞི་ལྔ་དེ་འདྲའི་རྗེས་ནས་སྤུན་ཀྱག་ཀྱང་ཚོང་སླེབས་རེད། སླེབས་པ་དང་དེ་ལས་ཀྱི་ཁོ་རང་ཚོ་འཁྱམས་ནས་འགྲོ་མཁན་གྱི་སྤུ་གུ་འདྲ་དེ་འདྲས་ལ་སྤུན་ཀྱག་སྐྱོ་རོགས་གཉིས་ཙམ་ཞིག་སྤྲད་རེད། ཁོས་ཚོ་བཙོང་བ་རེད། བཙོང་ནས་སྤུ་གུ་ཁོ་ཚོ་སྡོད་ས་ག་བ་རེད། ཁོ་རང་ཚོ་འཁྱམས་ནས་འགྲོ་ཡས་ཀྱི་ཁོ་འདྲ་གཅིག་མ་གཏོགས་གཅིག་ནང་ག་བ་རེད་གང་རེད་ཁོ་འདྲ་རྩད་གཅོད་མ་བྱས་པ་ཁོས་དེ་ནས་བཙོང་བཞག་ཐུག་སྟེ་དེ་ནས་ཁྱོན་ནས་མ་རག་རེད་ཨ་ན་ཅིག་རེད། ང་བོང་གུ་དེ་འདྲའི་ཐོན་རེད། ཨ་ལ། ཁྱེད་ང་ཡག་པོ་ཆགས་རེད་ཡ་རུ། སྤོ་བོ། ང་ལ་ཀོ་མེན་བྲིས་འདུག་ད་ཡང་། ང་ལ་ར། ཅན་ཅན་ཡོད་ཅན། ཅན་ལ་ག་རེ། ཡི་གེ་བྲིས་འདུག་བ་ལ་ཡ། སྤོ་བོ་བ་ཅི་ཡ། ག་རེ་ཟེར། སྤོ་བོ་ཉི་མ་ཀི་ལར་རེད་ལ་ཟེར། ཀི་ལར། བུ་མོ་མང་པོ་ལྐུགས་སྐོར་ལ་ཟེར། བུ་མོ་ཡག་ཡིན། སྤོ་བོ་ཡ། ཉི་མ་ཡ། བུ་མོ་མང་པོ་ལྐུགས་སྐོར་ལ་ཟེར། བུ་མོ་མང་པོ་ཐུག་གི་ཡོད་རེད་ཟེར། བུ་མོ་མང་པོ་ལྐུགས་སྐོར་ལ་སྤོ་བོ་གི། ལྐུགས་སྐོར་མ་རེད། རྫུན་མ་རྫུན་མ་རེད། བུ་མོ་མང་པོ་ལྐུགས་སྐོར་ལ་ར་ཨེར་ཆེ་ས་རྒྱུ་མ་ཤོར་ས་སྤོ་བོ་ཡ། བུ་མོ་གང་ག་ང་ལ་དགའ་གི་རེད། ང་བཟོ་ལྟ་ཡོད་མ་རེད་དེ་ཅིག་ང་མཐུན་པོ་དང་ཅིག་སེམས་བཟང་པོ་བྱས་མཐུན་པོ་བྱས་བུ་མོ་ཚོ་ལ་ཅིག་མཐུན་པོ་བྱས་ནས་ཅིག་བྱས་ནས་བུ་མོ་གང་ག་ང་ལ་དགའ་གི་རེད། འོན་ཏེ་ན་ས་བུ་མོ། སྔ་མ། ང་ལས་ཀི་ལ་ར་ལས། སྤོ་བོ་ཉི་མ་བུ་མོ་མང་པོ་འཁོར་འཁོར་ལ་སྤོ་བོ་ལ། འཁོར་གི་རེད་དངོས་གནས། ང་ཚོ་བོད་ལ་བསྡད་དུས་སྐོར་ལ། ང་ཚོ་ཆུ་བྱང་ཟེར་ས་ཅིག་ལ་རྩྭ་སྒྲུག་ལ་འགྲོ་གི་རེད། ག་ཚོད་འཁོར་གི་རེད་ལ་ད་བུ་མོ་ག་ཚོད་འཁོར་གི་རེད། བུ་མོ་ག་ཚོད་འཁོར་གི་རེད། བུ་མོ་དགའ་བོ་བྱས་ནས་ང་ཚོ་གཅིག་བྱས་ནས་གཅིག་བྱས་པ་མ་གཏོགས་གཞན་ག་ནས་བུ་མོ་ག་ཚོད་འཁོར་གི་རེད་ལེ། བུ་མོ་འཁོར་གི་རེད་ལ་ས་ག་ཚོད་འཁོར་གི་རེད་བུ་མོ། ག་ཚོད་ག་ཚོད་ད་ག་ཚོད་བུ་མོ་མང་པོ་འཁོར་གི་རེད། མང་པོ་འཁོར་ལ་ས་ཨེ་ས་ད་རྒྱུ་ར་ཤ་ཞིག་བུ་མོ་གིས་དགའ་པོ་བྱེད་ཀྱི་རེད་ང་ལ། བུ་མོ་ཉི་མ་དགའ་བོ་ག་ཚོད་ཡོད་ཀྱོག་ལབ། དགའ་བོ་ག་ཚོད་ཡོད་ལབ། དགའ་བོ་ག་ཚོད་ཡོད་ཟེར་ནས་དགའ་བོ་ཚོ་བུ་མོ་གང་ག་དགའ་བོ་བྱེད་ཀྱི་རེད་ང་། ག་ཚོད་ཡོད་དགའ་བོ་ག་ཚོད་ཡོད་ད་ད། ག་ཚོད་ད་ག་ཚོད་ཟེར་དགའ་བོ་བྱེད་ཀྱི་མ་རེད་ད་དགའ་བོ་ག་ཚོད་ཡོད་ལེ། དགའ་བོ་ག་ཚོད་ཡོད་ལེ། ཉི་མ་དུས་ཚོད་ལ་ར། ང་ཡང་དེ་འདྲའི་བུ་མོ་ལ་ལག་པ་བཅུས་ཁོམ་འདྲ་བྱེད་ཡས་མ་རེད། ཨ་ནི། ནི་ཁོ་རང་དགའ་པོ་བྱས་ནས་ང་ལ་ང་ཚོ་ལས་ཀ་མཉམ་པོ་འགྲོ་ཅིག་ཁོང་འདྲ་བྱས་ནས་ཁོ་རང་ཚོ་དགའ་གི་རེད་ང་ལ་མ་གཏོགས་བྱས་ང་ཚོ་དེ་འདྲ་བྱེད་ཀྱི་མ་རེད། དེ་རེད་ད། ད་མིན་མདོག་མདོག་སྤོ་བོ་འདི་ར་ད་བུ་མོ་མང་པོ་འཁོར་འཁོར་ར་སྤོ་བོ་ལ། ང་ཚོ་དེ་འདྲ་དེ་གཅིག་ར་སྤོ་བོ། གང་ཟེར་ཁོའི་འབྱུང་གནས་ཀྱི་སྐྱེ་དམན་ཞིག་འདུག་བ། དེའི་སྤུན་ཀྱག་ཅིག་ང་ཚོའི་མནའ་མ་རེད། དེའི་སྤུན་ཀྱག་རེད། མོའི་སྤུན་ཀྱག་རེད། མནའ་མ་རེད། ང་ཚོའི་མནའ་མ་བྱས་ནས་ང་ཚོ་བུ་གསུམ་ལ་མནའ་མ་གཅིག་ལེན་ཡོད། ཨོ་དེ་མཉམ་པོ་བསྡད་ཀྱི་རེད་མ་གཏོགས་དེ་གཞན་དག་བུ་མོ་མཉམ་པོ་བསྡད་ཀྱི་མ་རེད། ཟ་མ་ཡོད་ཚོ་བུ་མོ་དེ། ཀི་ལར་རེད་ཉི་མ་ཧ་བ་ཡ་ཀི་ལར། ཀི་ལར་རེད་ག་ལ་ཧ་བ་ཡ་དེ་ལ་ཨིན་ཇི་ཐོག་ནས་ཧ་བ་ཡ་བུ་བོ། བུ་མོ་མང་པོ་འཁོར་ར་ལ་ག་ལ་ལབ་བ་ཡ། ཀི་ལར་ལ་ཀི་ལར། ག་ལ་ལ་སོ། ཀི་ལར། ག་ལ་བས། ཀི་ལར། ལ་ད་ལ་ད། བུ་མོ་མང་པོ་འཁོར་གི་ཡོད་རེད། དེ་ནི་གང་བྱེད་དགོས་རེད། བུ་མོ་མང་པོ་འཁོར་གི་རེད་བ་ཁོ། བུ་མོ་འཁོར་གི་ད། མཐུན་པོ་བྱེད་པ་ད། ང་ཚོའི་ལུང་པ་ལ་ལས་ཀ་བྱེད་བྱེད་ཆུ་ཆང་ལ་རྩྭ་སྒྲུག་ལ་འགྲོ་ཡས་བུ་མོ་མཉམ་པོ་འགྲོ་གི་རེད། ཨ་མ་བུ་མོ་མཉམ་འགྲོ་གི་རེད། བུ་མོ་མཉམ་འགྲོ་གི་རེད། ཨ་མ་ངོ་ཚ་ཆེམ་འདུག་རྩྭ་བ་བུ་མོ་མཉམ་འགྲོ་གི་རེད། རྩྭ་སྒྲུག་ལ། བུ་མོ་མཉམ་འགྲོ་གི་རེད། ཁ་ཅིག་འགྲོ་གི་རེད་བུ་མོ་མཉམ། བུ་མོ་མཉམ་འགྲོ་རེད་ང་ཚོ་ལྷ། ངོ་ཚ་ཡིན་མི་འདུག་བུ་མོ་མཉམ་འགྲོ་ལ། ཡ། བུ་མོ་འདི་གང་ཟེར། བུ་མོ་མཉམ་འགྲོ་ངོ་ཚ་པོ་ཚ་བ། ལས་ཀ་བྱེད་རོགས། དེ་རྩྭ་སྒྲུག་ལ་མཉམ་པོ་འགྲོ་གི་རེད། གྲོ་མ་སྒྲུག་ལ་མཉམ་པོ་འགྲོ་གི་རེད། དེ་འདྲ་འགྲོ་ལ་ག་རེ་ངོ་ཚ་ཡིན་མི་འདུག་ནི་བུ་མོ་མཉམ་འགྲོ་བུ་བུ་མཉམ་འགྲོ་ར་ནི། བུ་བུ་མཉམ་འགྲོ་ར་བུ་མོ་མཉམ་ཁ་ཅིག་འགྲོ་ཡོད། ང་ལ་བུ་མོ་གང་ག་མཉམ་པོ་ཡོང་གི་རེད། ཞུགས་ཞུགས་ལི་ར། ངས་རོགས་པ་བྱེད་ཀྱི་ཡོད་རེད། ཆུས་བྱང་ཟེར་ན་དེ་ནི་ཧ་ཅིག་བྱས་ནས་རྫུན་མ་ཚ་ལ། ཆུ་གི་བོང་ཆུ་ཟེར་མཁན་ཅིག་ཡོད་རེད། ད་དེ་ལ་ཧ་འགྲོ་དུས་ག་ལ་ད་བུ་མོ་དེ་ང་སྒལ་པ་ལ་འཁྱེར་ནས་འགྲོ་གི་རེད། སྐྲག་པོ་སྒལ་པ་ལ་འཁྱེར་གི་རེད། སྒལ་པ་ལ་འཁྱེར་ནས་ཆུ་ལ་འགྲོ་གི་རེད། ང་ཆུ་དགའ་བོ་མ་རེད། ད་སྤོ་བོ་ནི་མ་ལབ་པ་ཞིག་ད་ང་ཚོ་རྩྭ་སྒྲུག་ནས་ཡོང་དུས་ག་ལ་ཡང་ངས་སྟོན་དགོས་རེད་ཁོ་ཚོ། ད་ནི་མ་ལབ་པ་ཞིག་ང་རླུང་ལངས་ཡིན་འདུག་ད་ཡང་སྒལ་པ་འཁྱེར་འགྲོ་ལ་ར། སྒལ་པ་ལ་འཁྱེར་ལ་ར་རླུང་ལངས་ཡིན་འདུག་ད་ལེ། སུ། ང་། སྒལ་པ་ལ་འཁྱེར་ནས་འགྲོ་གི་རེད་པ་སྙིང་རྗེ། བུ་མོ་ཚོ་ཡག་པོ་མཐུན་པོ་ཡོད་རེད། བུ་མོ་གཅིག་མིང་ལ་ད་སུ་རེད། བུ་མོ་མིང་མང་པོ་ཡོད་རེད། མིང་མང་པོ་ཡོད་རེད། མིང་གཅིག་ལ་ད་ཡ། བུ་མོ་ཀི་ལར་གཉིས་མ་བྱེད་ཀྱི་ན་གཅིག་ལ་ད། མིང་གཅིག་ལ་ད། མིང་ག་ད་བརྗེད་ནི་མི་འདུག་བུ་མོ་དེ། དེ་མི་ཀིར་ད་བུ་མོ་འདི་ད། གྲོངས་ཚར་ཡོད་ད། ན་ནིང་ངན་པ་ང་ཚོ་བོད་ལ་ཕེབས་ས་ མིང་གཅིག་ལ་ད་ལེ་དང་པོ་ལ་ད། གཅིག་འདུག་མིང་གཅིག་ལ་ད། གཞན་མིང་ཐུག་མ་སོང་ང་ལ་གཅིག་ཐུག་སོང་། མིང་ཡ་བུ་མོ་མཉམ་བསྡད་ཡིན་ན་བ་བུ་མོ་མིང་གཅིག་ལ་ད། བུ་མོ་མཉམ་དུ་བསྡད་མེད་ཟེར་ན་ཟེར། འོ་དེ་ལས་རོགས་པ་གཅིག་མིང་ལ་ད་ལེ། རོགས་པ་ཆུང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 ་དེ་གང་ག་མིང་གང་གང་ཡང་ཡོད་རེད། མིང་གཅིག་ལ་ད་མིང་གཅིག་ཕྱི་ཡང་ཡང་ཏོ་ཏོ་མ། རྫུན་མ་རྫུན་མ། ལམ་བཀྲ་ཤིས་སྒྲོལ་མ། བུ་མོ་རྫུན་མ་ལ་ཡང་དུ་ཤེས། ད་རྫུན་མ་ལ་ཡང་ཧ་འུ་ལམ་སང་རྒྱུག་ཤོག་ར་དངོས་གནས་ལ་ན་ཡང་བེད་སི་རི་སི་བྱས་ར་བའི་བུ་མོ། དངོས་གནས་སྒྲོལ་མ། སངས་རྒྱས་སྒྲོལ་མ། རྫུན་མ། ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། ཨོ་གང་ག་ཡོད་རེད་དེ་འདྲས་སོ། ད་བས་གཟབ་བྱེད་མ་ཤེས་ད་དེ་སྤོ་བོའི་ལས་དུ་ད་དེ་ལྷག་པ་སྒྲོལ་མ་ད་ཚང་མ་ཡོད་ལ། དེ་དུས་ག་ལ། དེ་འདྲས་བུ་མོ་མཉམ་དུ་བསྡད་དེ་འདྲས་ཡོད་མ་རེད་སྙིང་རྗེ། སྤུ་གུ། ཉི་མ་འགྲོ་སྟངས་བེད་ཁག་ར། སྒང་ཏོག་ལ་སླེབས་ནས་ང་སྒང་ཏོག་ལ་ལོ་ཁ་ཤས་ལ་ཤེས་ག་ཟེར་མཁན་དེ་ནི་རེད། སྐྱེ་དམན་ཅིག་ང་ལ་བྱུང་བ་རེད། སྐྱེ་དམན་མིང་གོ་བརྗེད་སོང་ད། ཁོ་ན་ནང་གི་བུ་ལ་ཅིག་བྱས་ནས་རུ་ནང་ཀླད་ནས་འདུག་ཁོ་རང་ཚོ། ག་འདྲ་ག་འདྲ་རུང་ང་འདི་འདྲ་འདི་འདྲ་བྱས་ང་དེ་འདྲ་ཡིན་ཅིག་བྱས་ནས་གཞིས་ཆགས་ལ་ཡོད་ཅིག་ཡར་མར་བྱས་དེ་ནི་ཧ། སྐྱེ་དམན་ནང་ནས་དེ་འདྲ་སྨན་ཁང་ལ་ཡོད་ཡར་མར་བྱས་ད་མི་ཕན་ཅིག་དཔེ་ཐོགས་སོང་ང་ལ། ད་ང་ལ་རྡོག་རྡོག་ག་རེ་ཧ་གོ་སོང་ལབ་ཡ་སྤོ་བོ་ལ། ག་རེ་ཧ་གོ་སོང་ལབ་ཡ། སྤོ་བོ་དགའ་བོ་ཧ་གོ་སོང་ད། དགའ་བོ་ལབ་རེད་རོགས་པ་ལབ་རེད་ད་འདི་ལ། སྒལ་པ་འཁྱེར་འགྲོ་ངེས་མིང་བརྗོད་ར། སྒལ་པ་འཁྱེར་ལབ་པ་ད་ད། འོ་འདི་མིང་ཧ་གོ་སོང་ཟླ་བ་སྒྲོལ་མ་མིག་དམར་སྒྲོལ་མ་ལྷག་པ་སྒྲོལ་མ་ཕུར་བུ་སྒྲོལ་མ། ད་འདི་རེད་ད་ངས། ད་ང་ཧ་གོ་སོང་འདི་ཡ། ཨ་ནི་རོ་རེ་ཤ་ད། སྤོ་བོ་ཅི་ལོ་ཡིད་དེ་ཞིག་ངས་ལ་སྐྱུ་རེ་ཞིག་འདུག་ཡ་འགྲོ་ད། དེ་ཚོད་འདྲི་ག་དེ་ར་ཨི་མ་ར་ད། པར་པར་མ་ར། ཨ་ནི་ད་སྤོ་ཏྲེ་ད་ནི། སྤོ་ཞིག་ཡ། ཨོ། ད་ཐམ་སྤོ་བོ་ཐམ། སྙིང་རྗེ་ད། ཞབས་རོ་མཁས་པ་དེ་ང་ཚོའི་བུ་མོ་ཞབས་རོ་མཁས་པ། བུ་འདི་ཟ་འདི་ཟ་ད། ཟ་ད་གཅིག་ཟ་ད་ཞིམ་པོ་འདུག་ད་ད། ཞིམ་པོ་འདུག་ད་ད། ཁག་ཏི་ཡོད་ད་ཁག་ཏི་ཏོག་མ་ནང་ཡིན་ན། ཟ་ད། ཞིམ་པོ་རེད། གར་དོ་གར་དོ། སྤོ་བོ་གར་དོ། གར་དོ་སྤོ་བོ། དེ་གང་རེད་དངོས་གནས། དེ་ཤིང་ཏོག་གང་གང་ཟེར་ཡོང་རེད། པའི་ནེ་པལ། པའི་ནེ་པལ། པའི་ནེ་པལ་བོད་པ་དང་ག་ལེ་རེད། བོད་ཡིག་ནང་ག་ལེ་རེད། པའི་ནེ་པལ་དྲན་པ་ཡི་བྱས་ཤི་ད། ག་ལེ་རེད་སྤོ་བོ་ལ་ད། དེ་མིང་ག་རེ། གང་ཟེར་ང་ཚོས་ཟ་མ་མྱོང་། ལ་ད། བའི་ལ་ད། བའི། See you. See you ལ་ད། See you tomorrow. I love you. Tomato. I love you. ཨོ་ཟ་ཉུ་མེད་ཟེར་སེམས་ལ། ཡུ་ཊུབ་པར་ཟེར་བ། སྤོ་བོ་ཡ། སྤོ་བོ་ཤིང་ཏོག་འདི་ད་དེ་ཀིམ་ཉོ་ཚོ་ལེ་ཡ་དེ། ཝ་ཤིང་ཏོག་ད། ཨ་མ། ཨ་ནི་ད་བརྙན་ཐུང་མཇུག་བསྡོམས་འདི་ག་དེ་ག་རང་ལ་བཟོས་ཤེས་པ། སོང་ན་ཡིན་གཅིག་མིན་གཅིག་like share comment subscribe དེ་རུ་བྱེད། ཨ་ནི་སྤོ་བོ་མཉམ་བརྙན་ཐུང་གང་མང་མང་གིས་བཟོས་པའི་སེམས་ཤིག་ཡིན་ར། ཁ་ཅིག་ལ་ན་ད་ རྒྱལ་སྒོ་མཉམ་དེ་རང་དཔེ་སྐྱིད་པོ་འདུག་ཧ་མ་སྤྱི་བཏང་ནི་ཡོ། སྐད་ཆ་རོ་ཤེས་ཨ་ནི་བཞིན་བསྡད་དུ་ཡོད་ནང་ལ་བི་འདི་རང་སྐད་ཆ་རོ་ཉེ་པོ་པོ་ཅི་ཡོ། ད་འགྲོ་རེ་ཤག་ཨ་ནི་ཚང་མ་ལོ་བཱའི་བཱའི། རྗེས་མ་ཉིན་ནང་།